གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་39་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཐེངས་འདིའི་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་དེ་གང་ཡིན་ཞུས་ན། བོད་པའི་ནང་ལ་ཨ་ནི་ཧ་ཅང་སྐད་གྲགས་ཡོད་པའི་ཨ་ནི་བླ་མ་དང་ཤན་པ་ཟེར་བའི་སྒྲུང་གཏམ་དེ་བཤད་ཀྱིན་གདའ། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། བྱས་ཙང་གནའ་སྔ་མོ་ཨ་ནི་ཤན་པ་ཧ་ཅང་གདུག་རྩུབ་ཅན་ཞིག་སྙིང་རྗེ་སྤུ་ཙམ་མེད་པར་ཨ་ནི་གཡག་དང་ལུག་མང་པོ་བཤས་གཏོང་གི་ཡོད་རེད་ད། ཤན་པ་ཟེར་ན་ཨ་ནི་སེམས་ཅན་གཡག་དང་ལུག་དང་དེ་འདྲ་བསད་མཁན་ལ་ཤན་པ་ཟེར་གྱི་ཡོད་རེད་ད། བཤས་གཏོང་བ་ཟེར་ན་ཨ་ནི་གསོད་པ་ཟེར་གྱི་ཡོད་རེད་ད། བྱས་ཙང་ཉིན་གཅིག་ཁོས་ཨ་ནི་ཤན་གྲི་རྣོ་པོ་དེ་འཁྱེར་ནས་ཨ་ནི་ལུག་ཅིག་གསོད་འགྲོ་བྱེད་དུས་གློ་བུར་དུ་ཨ་ནི་ནང་ལོགས་ལ་ཡ་ལས་ཀ་ཅིག་ཐོན་བྱས་ཨ་ནི་ཤན་གྲི་དེ་དེར་བཞག་བྱས་ཨ་ནི་ནང་ལ་ལས་ཀ་བྱེད་ག་ཕྱིན་པ་རེད་ད། སྐབས་དེར་ལུག་དེ་ཨ་ནི་ཁོ་རང་བསད་ཡས་ཀྱི་གྲི་དེ་མཐོང་དུས་ཞེད་ཐག་ཆོད་བྱས་ད་ང་ནི་གསོད་རྒྱུ་ཡིན་པ་ཐག་ཆོད་ཤག་བསམ་ནས་ཁོ་ཞེད་ཐག་ཆོད་ནས་ཨ་ནི་བྲོས་ཡས་ཀྱི་ཐབས་ཤེས་བྱས་པ་རེད་ད། ཡིན་ནའང་ཁོ་རང་ཐག་པས་དམ་པོ་བཏགས་ཡོད་དུས་བྲོས་ཐུབ་ཡས་མེད་པ་ཆགས་རེད་ད། བྱས་ཙང་ཁོ་དངངས་སྐྲག་ཁོ་རང་གི་ད་རྨིག་པ་དེ་སར་དྲུད་བྱས་ཨ་ནི་ཤན་གྲི་དེ་ས་འོག་ལ་སྦས་བཞག་རེད་ད། ཤན་པ་དེ་ཚུར་སླེབས་བྱས་ཨ་ནི་ལུག་དེ་གསོད་རྩིས་བྱེད་སྐབས་ཤན་གྲི་མཐོང་ཡས་མེད་པ་བྱས། ག་ཚོད་བཙལ་ཀྱང་མ་རྙེད་པ་རེད་ད། དེ་ནས་ཕར་བཙལ་ཚུར་བཙལ་གང་འཚམ་ནས་ཨ་ནི་ཤན་གྲི་དེ་ས་འོག་ལ་སྦས་ཡོད་པ་རྙེད་དུས་ཨ་ནི་ཁོ་རང་ཡ་མཚན་ཆེན་པོ་སྐྱེས་བྱས་ཨོ་ད་ས་འོག་ལ་སྦས་མཁན་དེ་ལུག་དེ་ཡིན་པ་ཤེས་བྱས་ཨ་ནི་ཁོ་རང་རྦད་དེ་སྙིང་རྗེ་ཚད་མེད་སྐྱེས་བྱས་ད། རྦད་དེ་ཁོ་རང་མིག་ཆུ་ཤོར་བྱས་ཨ་ནི་ཁོ་བསམ་བློ་འདྲ་མི་འདྲ་འཁོར་བྱས། ཨོ་ཙི་ལ་ད་སྔོན་མ་ངས་སེམས་ཅན་གྲངས་ལས་མེད་པ་བསད་པ་རེད། ད་ཁོ་ཚོ་སྙིང་རྗེ་སྡུག་བསྔལ་དང་དངངས་སྐྲག་ག་ཚོད་བྱུང་ཡིན་ཞིང་། དེ་ཚོ་ངས་བསམ་བློ་མ་འཁོར་བ་གང་ཡིན་ནམ་བསམ་ནས་ཁོ་རང་དེ་སྙིང་རྗེ་ཚད་མེད་སྐྱེས་བྱས་པའི་མིག་ཆུ་ཤོར་དགོས་ཆགས་ད། ཨེ་ནས་ཁོས་བསམ་བློ་བཏང་དུས་ཨ་ཙི་མི་ང་ནི་དངོས་གནས་གདུག་རྩུབ་ཅན་གྱི་མི་ཅིག་རེད་འདུག་ཨོ་དེ་འདྲ་བསམ་བྱས་ཁོ་རང་གི་བྱ་བ་ལ་ཡ་ཞེན་པ་ལོག་བྱས་ད། ད་ནི་ང་རང་ཤི་བརྒྱབ་ན་མ་ཤོད་ད་སྙིང་རྗེ་སེམས་ཅན་དེ་ཚོ་ལ་ལས་ཐག་མ་སོང་ཟེར་ནས་རི་སྒང་ལ་ཕྱིན་བྱས། རང་ཤི་རྒྱག་ག་ཕྱིན་པ་རེད་ད། དེ་ནས་ཁོ་རང་རི་དེའི་རྩེ་ལ་སླེབས་དུས་ཨ་ནི་སྨོན་ལམ་ཤུགས་ཆེན་པོ་བརྒྱབ་པ་རེད་ད། ང་ཚེ་ཕྱི་མ་ཆོས་པ་རྣམ་དག་སྡིག་པ་དེ་འདྲ་མ་བྱེད་མཁན་ཅིག་ལ་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་རྩེ་གཅིག་ཏུ་བཏབ་སྟེ་གཅིག་མཆོངས་པ་རེད་ད་ཁོ་རང་དེ་མ། ཡིན་ནའང་ཁོ་རང་ལ་རྨས་སྐྱོན་གང་ཡང་མ་བྱུང་བ་དེ་མ་ཐག་མ་བྱས་ནས་སོ་སོའི་ནང་ལ་སླེབས་པ་རེད་ད། ད་ནང་ལ་དེ་འདྲ་ཕྱིན་སླེབས་དུས་འོ་ཙི་ལ་ད་ཡིན་ན་ང་ཤི་ཡང་ཤི་གི་མི་འདུག་བསམ་ནས་ད་དམ་པའི་ཆོས་ལ་འཛུལ་བྱས་ཨ་ནི་ཁོ་རང་རབ་ཏུ་བྱུང་བ་ཅིག་བྱས་པ་རེད་ད། སྐབས་དེར་ལུང་པའི་ཕུ་ན་ཡོད་པའི་བླ་མ་ཞིག་གིས་ཨ་ནི་དེའི་སྐོར་ཧ་གོ་བྱས་ཨ་ནི། འོ་ཙི་ལ་ཁོ་མི་སྡིག་ཅན་ཞིག་བྲག་རྩེ་ནས་འཕུར་ཐུབ་ནས་འགྲོ་ཐུབ་ས་ལ་ཡང་ང་མ་ཐུབ་པ་གང་ཡིན་ནམ་བསམ་པ་རེད་ད། དེ་འདྲ་བསམ་བྱས་ཨ་ནི་སང་ཉིན་དེར་ཉི་མ་ཤར་མ་ཤར་ཅིག་ལ་བླ་མ་དེ་ཡང་རི་རྩེ་ལ་འཛེགས་ཕྱིན་བྱས། ང་རྒྱལ་ཁོ་རང་གིས་ཨ་ནི་རི་རྩེ་ནས་གཡང་ལ་མར་གཅིག་མཆོངས་པ་རེད་ད། གཅིག་མཆོངས་ཏེ་བྲག་ལ་ཡ་བཏབ་བྱས་བླ་མ་དེ་ད་ག་རང་ཆག་བཏབ་བྱས་ཤི་བ་རེད་ད། འོ་ད་དེ་ནས་སྒྲུང་དེ་དེ་ནས་རྫོགས་སོང་། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོན་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་དོན་ཚན་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།